ཇ་ཞིམ་པོ་ཟིག་བཏང་བསྡད་ཡོད། གཟུགས་པོ་ཅིག་དྲིན་ལན་ཡིན་པ། ཡ་དེ་ནས་ཤ་རི་གདུང་རྒྱུད་གཅིག་གི་བོད་རིགས་སྤུན་ཟླ་བོད་ཕྱི་ནང་གཉིས་ཀ་ཨ་ནི་ཡོད་པའི་ཨ་ནི་ཤ་ཁྲག་གཅིག་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ལྷག་དཀར་བཟང་། ཨ་ནི་བོད་དང་རྒྱ་གར་ལ་ད་ལྟ་ལྷག་དཀར་གི་ཞག་དྲོ་ཡིན་ས་རེད། གཟའ་ལྷག་དཀར་ར། འོ་ད་ང་ཚོ་ཁ་ན་ཌ་ལ་ད་ལྟ་གཟའ་ལྷག་དཀར་ད་ལྟ་ད་མ་རེད། ད་ལྟ་ཆུ་ཚོད་ད་ལྟ་ང་ཡོད་ས་ལ་ཆུ་ཚོད་8་དང་སྐར་མ་53་རེད། ཨ་ནི་ཊུས་ཌེ་དགོང་དག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ཞུ། ཚང་མ་ལ་བཀྲ་ཤིས་བདེ་ལེགས། ཞག་དྲོ་བདེ་ལེགས་དང་མཚན་མོ་བདེ་ལེགས། ཨ་ནི་མདང་དགོང་དག་ད་ལྟ་ཐད་གཏོང་རྒྱག་དགོས་བསམ་སོང་། ད་ནི་ཡག་པོ་མི་འདུག་ཐད་གཏོང་གི་ད་ལྟ་བྱ་ཡག་གི་དེ་སྒྲ་དེ་ཚོ་ཡག་པོ་ཞིག་མི་འདུག་ཨ་ནི་ཨིན་ཊར་ནེཊ་དཔེ་སྐྱོ་བོ་འདུག་ང་ཁ་པར་ལ་ཨིན་ཊར་ནེཊ་དཔེ་སྐྱོ་བོ་ཡོད་རེད། མེ་སེ་ཇི་འདྲ་བོ་དེ་འདྲ་གཏོང་ཡ་མ་གཏོགས་གཞན་པ་ཐད་གཏོང་རྒྱག་ཡ་དེ་འདྲ་ནི་རྒྱག་དེ་ཨ་གོ་འཁོར་མི་འདུག་ཨ་ནི་ད་ད་ག་རང་རེད། ཁ་སང་ང་འདི་ཨ་ནི་ཁ་ན་ཌ་གི་ཨོན་ཊེ་རི་ཡོ་ཟེར་རྒྱུ་གི་ད་ཁྲོ་རོང་ཁྲོ་གྲོང་ཁྱེར་ད་དེ་གི་ད་ཞིང་ཆེན་ཨོན་ཊེ་རི་ཡོ་གི་ནང་ལ་ཁ་སང་ཨ་ནི་ཞག་ཁ་ང་སར་འབྱོར་རེད། ཨ་ནི་དེ་བྱེད་དུས་ཙམ་པ་ལ་ཨ་ནི་ཁ་སང་ཉིན་གུང་དེ་གི་ཨོན་ཊེ་རི་ཡོ་གི་ནང་ལོགས་གི་ད་འདི་དེ་གྲོང་ཁྱེར་དཔེ་ཆེན་པོ་འདུག་ཀེ་ལོ་ན་ཟེར་རྒྱུ་ཨ་མར་ཀེ་ལོ་གར་ཟེར་ན་ཀེ་ནོ་རེལ་ཟེར་རྒྱུ་རེད། ཀེ་ལོ་རེལ། KENORA་རེད་ཤག་ཀེ་ནོ་རེལ། ཀེ་ནོ་རེལ་ཟེར་རྒྱུ་དེ། དེ་ལ་ད་པོ་པུ་ལེ་ཤན་འདྲ་བོ་ཡིན་ན་15500་འདུག་དེ་གི་ཨ་ནི་དེ་ལ་ང་དེ་གི་ཨ་ནི་ཁ་སང་སླེབས་ནས་ཁབ་དེ་གི་འདི་ནས་ང་ད་ལྟ་ད་བོད་དོན་དྲིལ་བསྒྲགས་བྱ་ཡག་གི་ཡིག་ཆ། ད་ཡིག་ཆ་ཡོད་ར། ང་ཚོ་བྷོ་ཤར་བཟོ་ར་ཕ་ལ་ཡར་བཟོ་ར། འོ་དེ་ཡིག་ཆ་དེ་འདྲ་ཨ་ནི་ང་རྒྱལ་གཅིག་ཨ་ནི་ད་ལྟ་ད་པར་ལག་བརྒྱབ་ཡིན་པ། ཨ་ནི་དེ་ལ་པི་རིན་ཊི་བྱས། ཨ་ནི་ད་ནང་ཞག་ག་མདང་དགོང་དག་ང་འདི་བསྡད་ས་དེ་ཨ་ནི་རྩ་ཡིན་འདི་ལ་དཔེ་གོང་ཆེན་པོ་རེད་ཤག་མང་ཆེ་མོ་ཊེལ་མོ་ཊེལ་དང་ཧོ་ཊེལ་དེ་ཚོ་དཔེ་གོང་ཆེན་པོ་རེད། ད་160 70 180 200་དེ་འདྲ་རྐྱང་རྐྱང་རེད་ཤག་ཨ་ནི་ལག་ཁོ་རང་ཁེལ་མི་འདུག་ཊེག་སི་བརྡབས་ན་ད་190་ཁ་ཤས་200་འགྲོ་ས་རེད། ལག་ཁོ་རང་ཁེལ་མི་འདུག་ཨ་ནི་ང་ཨ་ནི་འདི་ཡར་མར་ལྟ་ཡིན་ད། ཨ་ནི་འདི་སའིཌ་ཅིག་འགྲོ་ཡིན་ད་ཀེམ་གྷ་རའུན་ཌི་ཅིག་འདུག་ཨ་ནི་དེ་ལ་སྒོར་མོ་49་དང་གཅིག་རེད་ཤག་ཨ་ནི་ཀེམ་གྷ་རའུན་ཌི་ལ་བསྡད་ཤག་མདང་ཆར་པ་བཏང་སོང་། དཀོན་མཆོག་གསུམ། དེ་པཱ་ལགས་ཟེར་ཏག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 ་ཨ་ནི་ཆུ་ཚོད་1-2་ད་ཆར་པ་ཞེ་མོ་བཏང་སོང་ར། ཨ་ནི་མདང་ཊེན་ཊི་ནང་ཉལ་བསྡད་ཡིན། སྒོར་མོ་ཀེམ་གྷ་རའུན་ཌི་སྒོར་མོ་49་འདྲ་ཟེར་རེད་ཤག་དེ་དེ་ཡར་མར་འགྲོ་ཡར་འགྲོ་དགོས་འདུག་ཨ་ནི་འདི་འདྲ་བྱས་ན་ནི་མདང་ཀེམ་གྷ་རའུན་ཌི་བསྡད། ད་ནི་ཞག་ག་ཆུ་ཚོད་7་དང་ཕྱེད་ཀ་ལ་ཡར་ལངས་ཡིན། ཨ་ནི་ཡར་ལངས་ཨ་ནི་ཆུ་ཚོད་8་པ་ལ་ད་ལྟ་དེ་གི་ད་ལྟ་གི་ང་དེ་བྷོ་ཤར་ཡོད་ར། བྷོ་ཤར་དེ་འདྲ་ད་བོད་དོན་དྲིལ་བསྒྲགས་བྱ་ཡ་རེད་གཙོ་བོ། དེ་བཟོ་དགོས་ཡ་དེ། ཨ་ནི་དེ་ད་གཙོ་བོ་ང་དེ་བོད་དོན་དྲིལ་བསྒྲགས་བྱ་ཡ་ཡོང་གི་ཡོད་ར། ད་ཁ་ན་ཌ་རྒྱལ་ཡོངས་ལ་ས་ཆ་ཁུག་ཀྱོག་ཁུག་ཀྱོག་ཨ་ནི་ས་ཆ་གྲོང་ཁྱེར་དེ་ཚོ་ལ་དེ་བྱེད་དུས་ཙམ་པ་ལ་ཨ་ནི་ད་ནང་ཞག་ག་ཆུ་ཚོད་8་པ་ནས་ད་ལྟ་འདི་ལ་ཁྱིམ་ཚང་དཔེ་མང་པོ་འདུག་ཁྱིམ་ཚང་རེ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 ་གི་སྒོ་ལ་འགྲོ། ཨ་ནི་ད་ལྟ་ཡིག་ཆ་དེ་འདྲ་ཨ་ནི་མེལ་བོག་སི་ནང་ཌོ་རོབ་བྱས། ཨ་ནི་འོ་དེ་འདྲ་བྱས་ནས་ཨ་ནི་ཁ་ཤས་ལ་ལམ་ཁ་ལ་ཐུག་གི་འདུག་ཚང་མ་སྤྲད་བཞག་ཡིན་པ། ཁ་ཤས་ལ་ཊིམ་ཧོར་ཊ་ཨ་ནི་སི་ཊར་བག་སི་དེ་འདྲ་འདི་ཏོག་ཙམ་ཊའུན་དེ་ཆེན་པོ་འདུག་ར། འོ་དེ་ཚོ་ལ་འགྲོ། ཨ་ནི་ཚང་མ་ལ་ཊེ་བལ་རེ་རེ་སྒང་བཞག་ཨ་ནི་ཁོང་ཚོ་དབྱིན་ཇི་དེ་ཚོ་དཔེ་དགའ་བོ་བྱེད་གི་འདུག་དབྱིན་ཇི་ཁ་ཤས་དེ་ཚུར་ང་མང་པོ་ཚུར་ཡང་ད་དྲི་བ་གཏོང་གི་འདུག་ཨ་ནི་འོ་ཁྱོད་གང་འགྲོ་ཡ་ཡིན་འདི་འདྲ་ལབ་གི་འདུག་ཨ་ནི་ང་འདི་ཀྱི་བོད་རྒྱལ་ཁབ་ཀྱི་ཆེད་དུ་འདི་འདྲ་བྱས་ན་བོད་དོན་དྲིལ་བསྒྲགས་བྱེད་གི་འགྲོ་གི་ཡོད་ལབ་ཡིན་པ། ཨ་ནི་གང་ནས་སླེབས་ཡིན་གང་འགྲོ་གི་ཡིན་ཟེར་ནི་ང་ཝེན་ཁུ་ཝར་ནས་སླེབས་ཡིན་ལབ་ཡིན། Watching from south of France, south of France. ཡ་ཡ་བཀའ་དྲིན་ཆེ། Bonjour. Merci beaucoup. རྩེད་མོ་རྩེ་འོ་དེ་འདྲ་རེད། ཨ་ནི་ད་རེས་ང་ཨ་ནི་ཆུ་ཚོད་2་དང་ཕྱེད་ཀ་ཟིག་གི་ཁྱིམ་ཚང་ད་ཡིག་ཆ་དང་འདྲ་གི་ད་བོད་དོན་དྲིལ་བསྒྲགས་བྱ་ཡ་གི་རེད། རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་ཨ་ནི་ད་ཁ་ན་ཌ་གཞུང་ཡིན་ན་རེད། ཁ་ན་ཌ་གི་མི་མང་ཨ་ནི་ས་ཆ་ཁུག་ཀྱོག་ཨ་ནི་དཔེ་ད་གྲོང་གསེབ་ཁ་ཤས་ད་སི་ཊི་གྲོང་ཁྱེར་ད་དེ་འདྲ་ནང་སོང་ད་མི་དེ་ཚོ་ལ་ཐུག་ནི་དཔེ་ད་དེ་འདྲ་གི་བོད་དོན་དྲིལ་བསྒྲགས་བྱ་གི་ཡོད། ཨ་ནི་ཧང་སང་གི་ལས་འགུལ་དཔེ་ཡག་པོ་འགྲོ་གི་འདུག་ད་གཙོ་བོ་ལས་འགུལ་བོད་དོན་དྲིལ་བསྒྲགས་བྱ་ཡ་ར། To create awareness about the critical situation inside Tibet, inside Tibet situation getting worse, develop day by day ར། འོ་དེ་འདྲ་ལབ་ན་ནི་ངས་ཁོང་ཚོ་ལ་དེ་འདྲ་ཅིག་དྲིལ་བསྒྲགས་བྱས་ཡིན་པ། བོད་ཀྱི་ནང་གི་ད་བོད་ཀྱི་ནང་གི་ཛ་དྲག་གི་གནས་སྟངས་དེ་ཉི་མ་རེ་རེ་ནས་ཡར་ད་དཔེ་དེ getting worse ད་སྡུག་ག་དེ་སྡུག་ག་འགྲོ་གི་ཡོད་རེད། འོ་དེ་རྗེས་ད་དེ་གི་སྐོར་ལ་བོད་གི་དེ་གི་གནས་སྟངས་སྐོར་ལ་ནི་དྲིལ་བསྒྲགས་བྱས་ད་རང་བྱེད་འགྲོ་གི་ཡོད་ལ་ཡིན་ར། འོ་དེ་འདྲ་བྱས་ན་ནི་ད་རེས་ཆུ་ཚོད་2་དང་གཅིག་གི་ནང་ལ་ནི་ཡིག་ཆ་འབོར་ཤོག་དེ་འདྲ་ཟིག་380་90་ཙམ་ཅིག་བཞག་ཡིན། དེ་ནས་ད་ང་ཡང་གྲོད་ཁོག་འདྲ་བཏགས་ཏེ་ཅི་སང་དེ་ནས་བཞག་བཞག་ད་101་ཁར་དེ་ཡོད། 101་ཁར་གྱི་ལ་ན་ཡང་ལམ་ཁ་ལ་དེ་སི་ཀྲིག་ཀྲིག་འགྲོ་དགོས་ར། དེ་ཅི་རེད་བསམ་པ་ལ་ནི་དེ་ནས་ང་སིར་ལེ་ན་ཨ་ནི་དེ་ཁར་སོང་དེ་ལ་ང་གཟུགས་པོ་བཀྲུ་ཡ་ད་ཅིག་ངོ་རིས་དེ་འདྲ་ཡོད་དེ་མང་ཆེ་བརླག་ཚར་ཞིག་མི་འདུག་ར། ཨ་ནི་དེ་སོ་ཉོས་དེ་འདྲ་ན་ཅི་ན་ནི་ང་ཕྱི་དེ་འགྲོ་ཐུབ་མ་སོང་། དེ་རིང་ཨ་ནི་དེ་འདྲ་ཅི་ན་ནི་ཡང་དོ་ནུབ་ཨི་བི་ནིང་ཡང་དེ་ནི་མ་ར་ཡིག་ཆ་ཟིག་གི་འབོར་ཤོག་ཟིག་གི་40་50་ཟིག་དེ་སྤྲད་ཡ་རག་སོང་ར། ཨ་ནི་དེ་ནི་ང་དེ་རིང་ཕྱི་དེ་འགྲོ་ཡ་རག་མ་སོང་། ད་ནི་དེ་སི་ཊི་ཆེན་པོ་གྲོང་ཁྱེར་དེ་ཆེན་པོ་འདྲ་རེད་ཤག་དེ་ཅི་ན་ཨ་ནི་སང་ཉིན་འདི་ནི་མ་ང་འདི་ན་གཞན་པ་ས་ཆ་དེ་མ་ཁར་ཟིན་ན་ཌྲེལ་ཁ་རེ་ཞིག་རེད། ད་དེ་ཡོད་དེ་སི་ཊའུན་ཡ་བིག་ཊའུན་འདྲ་ཆེན་པོ་འདྲ་རེད་ཤག་དེ་ལ་དེ་བར་འགྲོ། ད་དེ་ནི་ད་ལྟ་འདི་ནི་མར་ཐན་ཌར་བེ་ལ་ད་ལྟ་ཀི་ལོ་མི་ཊར་ཨ་ཅི་400་ཅིག་འདུག་དེ་གི་ཐན་ཌར་བེ་ལ་ལས་ཐན་ཌར་བེ་ནི་གཅིག་བྱས་ན་ང་ཧ་གོ་མི་འདུག་གནམ་གཤིས་ལ་ལྟ་གི་ལྟ་གི་བྱ་དགོས། ཐན་ཌར་བེ་ལེན་དེ་རྗེས་ལ་ནི་གཅིག་བྱས་ན་ང་ད་ནི་ཡར་ཁ་ན་ཌ་གི་ཨ་ནི་ད་ལྟ་ཁ་ན་ཌ་གི་རྒྱལ་ས་ཨོ་ཊ་ཝ་གི་ཕྱོགས་ལ་འགྲོ་ན་འགྲོ་ཐུབ་པ་བསམ་གི་ཡོད། ད་དམིགས་ཡུལ་ཆེན་པོ་ཡོད། དེ་ཕྱོགས་ལ་ད་སྤྱིར་བཏང་གི་ད་ང་འགྲོ་ན་ད་ཟླ་བ་1་དང་ཉི་མ་8་9་ཙམ་འགྲོ་གི་རེད། ཁ་ན་ཌ་རྒྱལ་ཡོངས་ལ་ད་རྒྱུ་དུས་ཙམ་པ་ལ་ནི་དེ་ལ་འགྲོ་ཐུབ་པ་བསམ་གི་ཡོད་ར། གལ་སྲིད་འགྲོ་ཐུབ་སོང་ན་དཔེ་མི་སྲིད་ཡག་པོ་འདུག་ཨ་ནི་དེ་ཕྱོགས་ལ་གོ་རྟོགས་སྤེལ་ས་ད་ཨ་ནི་མང་པོ་འདུག་ད་རྒྱུ་དུས་ཙམ་པ་ལ། ཁུ་བེག་དང་མོན་ཊི་རི་ཡལ་དང་དེ་ནས་མར་འགྲོ་ཐུབ་ན་ཨ་ནི་དེ་ནས་མར་ནོ་ཝ་སི་ཀོ་ཊ་ཁ་རེ་རེད་དེ་པྲོ་ཝིན་སི་དེ་འདྲ་ཡོད་དེ་པ་ལ་ཨ་ནི་དེ་ནས་ཁ་ན་ཌ་རྒྱལ་ས་ཨོ་ཊ་ཝ་དེ་འདྲ་བྱེད་དུས་ཙམ་པ་ལ་ཨ་ནི་ཡིག་ཆ་མང་པོ་ད་གོ་རྟོགས་དཔེ་མི་སྲིད་འདི་འདྲ་བྱེད་ནས་འགྲོ་བ་ཡིན་ན་དངོས་གནས་དྲང་གནས་གི་དུས་སུ་མི་འདྲ་བྱེད་འདུག་ད་སི་ར་དྲི་བ་གཏོང་གི་འདུག་དབྱིན་ཇི་མང་ཆེ་བས་སི་ར་དྲི་བ་གཏོང་དབྱིན་ཇི་དེ་འདྲ་སེ་ཀར་གཏོང་འགྲོ་ཡ་དེ་ཚོ་དཔེ་མི་སྲིད་གི་ཁོང་ཚོ་ཨིན་ཊ་རེ་སི་ཞིག་འདུག་ཁོ་རང་ཚོ་དགའ་བོ་དཔེ་འདུག་ཁ་ཤས་སི་ར་ལས་ན། ད་གི་ཕོ་ལ་ཅིག་ལས་སོང་སེ་ཀར་གཏོང་ནི་རང་ཡིན་པས་ལ་སོང་ང་ལ་ལམ་ཁ་ལ་ཡ་ང་ཡིན་ལ་ཡིན་པ། དབྱིན་ཇི་ཕོ་ལ་ཅིག་འདུག་ཉ་ཅིག་ཁོ་ངོ་མ་གཏོང་ཉ་ཡིན་ཟེར་ཁོ་ཉམས་མྱོང་ཡོད་རེད་ཟེར་སྐབས་དེ་གའི་སྒོར་མོ་5་སྤྲད་སོང་ང་ལ། སྒོར་མོ་5་ཚོ་ཀོ་ཕི་ནང་ཆེ་ཆེ་ཆེན་པོ་ལམ་ཁ་ཅིག་འདུག་གི་ཅེ་རིན་པོ། འོ་དེ་འདྲ་རེད་ཤག་ཨ་ནི་གོ་རྟོགས་དེ་ཚོ་དཔེ་ཡག་པོ་སྤེལ་རག་གི་འདུག་ཡ། ཨ་ནི་འདི་འདྲ་ཅིག་འདུག་དངོས་གནས་གི་སོ་སོ་གི་འགན་ཆེན་པོ་ཅིག་ཁུར་ནས་ལས་འགུལ་སྤེལ་པ་ཡིན་ན་དངོས་གནས་དྲང་གནས་གི་སི་ར་དྲི་བ་གཏོང་གི་འདུག་ད། སི་ར་ཡོང་ནས་སྐད་ཆ་འདྲི་གི་འདུག་ད། ད་འོ་འདི་འདྲ་རེད་ཤག་ད་ཅི་དུས་ཙམ་པ་ལ་ནི་ང་ཚོ་གི་བོད་པ་གང་ཡོད་ན་ཨ་རི་དང་ཁ་ན་ཌ་ཡུ་རོབ་ཨོ་སི་ཁྲི་ལི་ཡ་རྒྱ་གར་བལ་ཡུལ་ད་དཔེ་དུ་ཐའེ་ཝན་ཇ་པ་ནིས་གང་ཡོད་ན་ལས་འགུལ་འདི་འདྲ་ནོ་སྤེལ་པ་ཡིན་ན་དངོས་གནས་དྲང་གནས་གི་ལས་འགུལ་དཔེ་མི་སྲིད་གི་ཕན་ཐོགས་ཆེན་པོ་རེད་ཤག་དེ་རྗེས་དུས་ཙམ་པ་ང་རང་རེ་བ་ལ་བོད་གཞུང་གི་ཅིག་དངོས་གནས་མ་ཡོང་བ་འདི་མོ་གི་ལས་འགུལ་འདྲ་བོ་སྤེལ་ཐུབ་པ་ཡིན་ན་དངོས་གནས་གི་ང་ཐབས་ལམ་ཡག་པོ་ཅིག་རེད་བསམ་གི་ཡོད། ང་རང་གི་ཐོག་ནས་འདི་འདྲ་བསམ་གི་ཡོད། ད་བོད་གཞུང་གི་ག་རེ་བསམ་མི་བསམ་ང་ཧ་གོ་གི་མ་རེད། མ་གཞི་དངོས་གནས་དྲང་གནས་གི་ཚེ་སྲོག་འབེན་ལ་བཞག་ན་ད་འདི་འདྲ་གི་རྒྱ་ཆེན་པོ་གི་བསམ་བློ་ཅིག་བཏང་ནི་དཔེ་ད་ཚེ་སྲོག་དེ་འབེན་ལ་བཞག་ནི་དཔེ་ཤི་ན་ཤི་བསམ་ནི་གི་ད་ལས་འགུལ་ཅིག་སྤེལ་ནི་འགྲོ་བ་ཡིན་ན། དངོས་གནས་དྲང་གནས་གི་ཁ་ན་ཌ་རྒྱལ་ཁབ་འདི་ཆེན་པོ་རེད་ད། དངོས་གནས་སི་ར་སྐད་ཆ་འདྲི་གི་འདུག་ད། ཕར་ཕྱི་ད་འདྲི་དགོས་གི་མི་འདུག་ད། སི་ར་ཡོང་ནི་ད་ཁྱོད་ག་རེ་ཡིན་པ་ལས་འགུལ་གང་སྤེལ་གི་ཡོད་ཁྱོད་སེ་ཀར་བཏང་ནི་གང་འགྲོ་གི་ཡོད་དེ་འདྲ་བཟོ་གི་འདུག་ད་ཅི་དུས་དཔེ་མི་སྲིད་ལས་འགུལ་འདི་ཚོ་ཡག་པོ་ཞེ་དྲག་ཆགས་གི་འདུག་ད་ཅི་དུས་ཁྱོད་རང་ཚོ་ཡིན་ན་མ་ཡོང་བ་གལ་སྲིད་ང་ཚོ་བོད་པ་ཚོ་ཡིན་པའི་ཆ་ནས་མི་རེ་རེ་ལ་ཨ་ནི་ཉི་མ་རེ་རེ་ལ་འགན་ཡོད་རེད། ང་ཚོ་གི་ཡོད་ར་སོ་སོ་ད་ལྟ་གི། As a Tibetan, ད་ལྟ་ཅིག་ཡོད་ར། Have big responsibility on your shoulder and duty. དེ་འདྲ་རེད། དངོས་གནས་དྲང་གནས་རེད། ད་སོ་སོ་གི་པང་པ་སྒང་ལ་མ་ཤི་བར་དུ་འོང་ན་བོད་ལ་རང་དབང་མ་ཐོབ་བར་དུ་ང་ཚོ་ལ་འགན་དཔེ་ཆེན་པོ་ཡོད་རེད། ད་དམིགས་བསལ་གི་གཞོན་སྐྱེས་ང་དང་ང་འདྲ་བོ་དེ་ཚོ་ལ་དཀོན་མཆོག་གསུམ་ཡོད་རེད། དེ་བྱེད་དུས་ཙམ་པ་ལས་འགུལ་འདི་འདྲ་ནོ་སྤེལ་པ་ཡིན་ན་ཤར་ཕྱོགས་ལ་དཔེ་ཕན་ཐོགས་ཆེན་པོ་ཡོད་ས་རེད་བསམ་གི་ཡོད། དེ་ང་རང་གི་རེ་བ་ཡིན། ཨ་ནི་ང་ད་ལྟ་དྲག་པོ་ཅིག་ཁོ་ཡིན་ན་ཁར་སང་ངོ་མ་ཁོ་ལས་དང་པོ་ལས་དགོས་ལབ་སོང་། ད་རྗེས་ལ་ཡང་ཁོ་དེ་ལས་ཐུབ་ས་མ་རེད་ཟེར་འགྲོ་སོང་ད་དེ་གི་ཨ་ནི་ང་ལ་ཡིན་ད་དཀའ་ལས་ཁག་པོ་རེད་ཟེར་ལབ་ཡིན་པ། ད་ཁོ་རང་ད་ལྟ་དཔེ་སེམས་ཤུགས་འཕར་གི་འདུག་ཁོ་རང་ད་ཧྥ་རན་སི་ལ་ཡོད་རེད། ད་རྗེས་མ་ལོ་ད་ཡང་ཁོ་འགྲོ་ཡག་གི་ཆ་ཤས་འཐེན་གི་ཡིན་ཚུལ་གི་བ་དེ་འདྲ་འདྲ་རུ་དཔེ་བཞག་ན་ད་འདི་རྗེས་ང་ལས་འགུལ་བརྩམས་པ་ཡིན་ན་བོད་པ་དེ་ཚོ་གི་ཧང་སང་གི་ད་ཨེ་ཌི་ཡ་འགྲོ་ར་ད་བསམ་ཅིག་བསམ་ལམ་ཁ་ཅིག་ང་བསྟན་གི་བར་ད་ང་ལམ་ཁ་བསྟན་ཡ་འདི་ཡག་པོ་རེད། ད་ཡང་ཁྱོད་རང་ཚོ་དངོས་གནས་ལ་ཡིན་ཁ་ཤས་ད་ག་ཚད་ཡག་པོ་ཞིག་ན་ཡག་པོ་རེད་ལབ་གི་མ་རེད། ཁ་ཤས་ད་ག་དུས་ན་ས་ཆ་ཀྱོག་ཀྱོག་ག་འགྲོ་བསྡད་ན་དེ་འདྲ་ཡོད་རེད། ད་བཟོ་བཅོས་རྒྱག་ཡ་ཡོད་མ་རེད། ད་བྱེད་དུས་ཙམ་པ་ལ་ལས་འགུལ་འདི་འདྲ་ནོ་སྤེལ་པ་ཡིན་ན་དངོས་གནས་ཕན་ཐོགས་ཆེན་པོ་འདུག་མི་རིགས་ད་ རྒྱལ་གཅེས་དཔའ་བོ་དཔའ་མོ་དེ་ཚོ་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཡོད་ས་རེད། དེ་རྗེས་དེ་ཁྱོད་རང་ཚོ་ཡིན་ན་བོད་པ་ཟིན་པའི་ཆ་ནས་དངོས་གནས་དྲང་གནས་ནང་ང་ད་ས་ཆ་ཁུག་ཀྱོག་ལ་རྩ་བ་ནས་ནི་མ་བསྡད་རོགས་གནང་། མཚམས་མཚམས་ལ་ཆུ་ཚོད་བཏང་བོད་མི་རིགས་ཀྱི་ཆེད་དུ་དངོས་གནས་དེ་འདྲ་བྱས་ན་ཕན་ཐོགས་ཆེན་པོ་ཞིག་བསྡད་འདུག་དེ་རྗེས་དེ་ང་མི་གཅིག་མི་སྒེར་བ་ང་མི་ཐེབས་ཆག་གཅིག་གི་ལས་འགུལ་སྤེལ་ན་དཔེ་ཡག་པོ་འགྲོ་གི་འདུག་དེ་རྗེས་དེ་ད་མ་ཡོང་བ་ཅིག་ཁྱོད་རང་ཚོ་དེ་རིགས་ཀ་ལས་འགུལ་སྤེལ་ད་100%བ་གི་རེད། ང་སངས་རྒྱས་སྐྱབས་ཀྱི་འགྲོ་ཐུབ་ས་ཟིག་ག་ཁྱེད་རང་ཚོ་འགྲོ་མི་ཐུབ་ས་རྩ་བ་ནས་ནས་ཡོད་མ་རེད། དེ་བརྗོད་དུས་ཙམ་པ་ལ་ཁྱེད་རང་ཚོ་བོད་མི་རིགས་དང་རྒྱལ་ཁབ་དང་རྒྱལ་བ་བསྟན་འཛིན་རྒྱ་མཚོ་དངོས་གནས་དྲང་གནས་གི་སྐྱེ་བ་འདི་ཞིག་གི་སྐྱབས་མགོན་སྐྱབས་བཅོལ་ས་དང་དངོས་གནས་དྲང་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་བྱེད་དགོས་ཡོད་ན་ཁྱེད་རང་ཚོའི་ལས་འགུལ་འདི་འདྲ་ནོ་སྤེལ་དང་དངོས་གནས་མི་རེ་རེ་གི་འགན་འཁུར་བ་ཡིན་ན་100%ང་ཚོའི་དགྲ་བོ་རྒྱ་ནག་ལ་ཁ་གཏད་བཅག་ཐུབ་ཀྱི་རེད། དངོས་གནས་དྲང་གནས་ཆགས་ཀྱི་རེད་ད། དེ་བརྗོད་དུས་ཙམ་པ་ལ་ཡུ་གུར་གི་མི་རིགས་འགྲོ་ད་དེ་100%དངོས་གནས་སེམས་ཤུགས་འཕར་དགོས་ཡ་དེ་འདྲ་རེད། དངོས་གནས་དགོང་དག་གཉིད་མི་ཁུག་ཡ་དེ་འདྲ་རེད། ཡུ་གུར་མི་དེ་ཚོ་དེ་འདྲ་ངན་པ་འདུག་དཀོན་མཆོག་གསུམ་དེ་འདྲ་བོ་ཆེ་ད། ད་དངོས་གནས་བཀྲ་ཤིས་བདེ་ལེགས་རེད། བྱ་བ་ལམ་འགྲོ་ཡོང་གི་རེད། དངོས་གནས་གི་མི་རིགས་ཀྱི་ལ་རྒྱ་ཟིན་ནས་གི་ཅིག་བོད་རྒྱལ་ལོ་ན་བོད་རྒྱལ་ལོ་ཟིན་དངོས་གནས་མི་རིགས་ཀྱི་ལ་རྒྱ་བསམ་གི་ཡོད་ན་དངོས་གནས་དྲང་གནས་སེམས་གཏིང་ནས་བསམ་གི་ཡོད་ན་ད་འགོ་འཛུགས་ཡ་རེད་ད། ད་རྗེས་མ་རྗེས་མ་རྩ་བ་ནས་ལབ་རྒྱུ་མ་རེད་ད། ད་ཆུ་ཚོད་སླེབས་ཚར་རེད་ད། ད་དངོས་གནས་དྲང་གནས་རེད་ད། ད་གཏོང་ཡ་རེད། མིག་བཙུམ་ནས་འགྲོ་ཡ་རེད། དངོས་གནས་དྲང་གནས་ངས་ད་ཅི་དུས་ང་ཚོ་བོད་པ་ཚང་མ་གི་འདི་འདྲ་ལས་འགུལ་སྤེལ་ད་དཔེ་མི་སྲིད་ཡག་པོ་འགྲོ་ས་རེད། ཨ་ནི་ང་རང་གི་རྒྱབ་སྐྱོར་བྱས་ན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། དམིགས་བསལ་གི་ང་དཔལ་འབྱོར་གི་ཐོག་ནས་ང་རྒྱབ་སྐྱོར་བྱས་ན་ཚང་མ་ལ་དངོས་གནས་དྲང་གནས་སྙིང་ཁོང་རུས་པའི་གཏིང་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ། གང་ཡིན་ཟེར་ན་ཁྱེད་རང་ཚོ་གི་དཔེ་ཆ་དེ་གི་ང་ལས་འགུལ་དཔེ་མི་སྲིད་ཕན་ཐོགས་ཆེན་པོ་འདུག་འགྲོ་གི་འདུག་ང་འགྲོ་སོང་ཤིན་ཏུ་ཆེན་པོ་རེད། ཨ་ནི་དེ་བཅས་སྒོར་མོ་ལྔ་10 15 20ཡིན་ན་དཔེ་ཕན་ཐོགས་ཆགས་གི་འདུག་ང་དངོས་གནས་དྲང་གནས་གི་དབྱིན་ཇི་མ་ལབ་ན་make a big difference ཆགས་གི་འདུག་དངོས་གནས་དྲང་གནས་གི་ཁྱེད་རང་ཚོ་གི་ཌོ་ལར་1ཡིན་ན་རེད། ཌོ་ལར་2ཡིན་ན་རེད། ཌོ་ལར་10 20ཡིན་ན་རེད། དཔེ་མི་སྲིད་ང་ལ་ཕན་ཐོགས་ཆེན་པོ་རེད་ཤག་དངོས་གནས་དྲང་གནས་གི་ང་ལ་འགྲོ་སོང་ཤིན་ཏུ་ཆེན་པོ་རེད། ཉི་མ་རེ་རེ་ལ། ཉི་མ་རེ་གི་དུས་གསུམ་གི་ཁ་ལག་ཁོ་རང་དཔེ་འགྲོ་སོང་ཆེན་པོ་རེད། དེ་ནས་ཟ་ཡ་འཐུང་ཡ་ད་ཆུ་དེ་ཚོ་མང་པོ་ཞིག་ཡོང་གི་རེད། ད་ག་ནང་བཞིན་གི་ང་འགྲོ་སོང་ཆེན་པོ་ད་ཡིག་ཆ་གང་ཞིག་འགྲོ་སོང་འགྲོ་གི་ཡོད་རེད། དེ་ནས་ད་ལྟ་ང་དྲན་ཁྲིད་ན་ཤི་ད་ཉན་རག་གི་ཡོད་མ་རེད། ཨ་ནི་མང་ཆེ་ད་ཡར་འགྲོ་གི་འགྲོ་གནམ་གཤིས་གྲང་གྲང་གྲང་ཆགས་ཀྱི་ཡོད་རེད། ཚང་མ་ཧ་གོ་ས་རེད། དེ་རྒྱུ་དེ་ཨ་ནི་མོ་ཊར་ད་ཧོ་ཊེལ་དེ་ནས་ད་ག་སོ་ཁེམ་གི་རང་འགྲོ་ད་ཉི་མ་ཁ་ཤས་བསྡད་ད་ཧར་ཤི་བསྡད་ཡ་དཔེ་ཁག་པོ་ཆགས་ཀྱི་འདུག་འོ་དེ་རྒྱུ་དེ། ང་འགྲོ་ད་འདི་དེ་དཔལ་འབྱོར་གྱི་ཐོག་ནས་ད་བོད་མི་རིགས་ཀྱི་ཆེད་དུ་རྒྱབ་སྐྱོར་བྱས་ན་ཚང་མ་ལ་ང་རང་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ། དངོས་གནས་དྲང་གནས་ཀྱི་དཔེ་བཀའ་དྲིན་ཆེན་པོ་ཡིན། དེ་རྒྱུ་དེ་ང་རང་ཡིན་ན་ལས་འགུལ་ང་ལས་འགུལ་དེ་ཏོག་ཙམ་ད་ག་སེ་ཅིག་ལས་འགུལ་མ་རེད། ང་ལས་འགུལ་དེ་དཔེ་འགྲོ་སོང་ཆེན་པོ། ཨ་ནི་སྲོག་ལ་ཉེན་ཁ་ཡོད་ས། ཨ་ནི་དངོས་གནས་དྲང་གནས་ཀྱི་ད་གཟུགས་པོ་གི་ནུས་པ་གཏོང་དགོས་རེད། ཀླད་པ་ཤི་མི་ཤི་བསམ་བློ་གཏོང་དགོས་རེད། ཉལ་ས་བསྡད་ས། ད་དེ་ནས་ཡིག་ཆ་དེ་ཚོ་བཅམ་ཡ་ར་ལས་སླ་མོ་རྩ་བ་ནས་ནས་ཡོད་མ་རེད། ཁྱིམ་ཚང་རེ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 ་གི་སྒོ་འགྲོ་དགོས་རེད། ད་དཀའ་ངལ་ཆེན་པོ་ཡོད་རེད། ཇོ་བོ་རིན་པོ་ཡོད་རེད། ཁྱེད་རང་ཚོ་གི་ཧ་གོ་གི་མེད་ན། ཁ་ཡོད་ལག་ཡོད་གི་ཁྱེད་རང་ཚོའི་ལས་འགུལ་གཅིག་འགོ་ཚུགས་ད་ཁྱེད་རང་ཚོ་ཉེ་སེ་གི་རེད་ད། དངོས་གནས་ལ་ཡིན་ད་ང་བཤད་དེ་འདྲ་མི་ཁ་ཤས་དཔེ་ལས་སླ་མོ་དེ་འདྲ་མཐོང་གི་རེད། དངོས་གནས་སྐྱག་རྫུན་མེད། ད་ཁྱེད་རང་ཚོས་དེ་མིན་ན་ལས་འགུལ་འདི་འདྲ་བྱ་མ་ཐུབ་ན་ཁྱེད་རང་ཚོ་ཐོ་རངས་འགྲོ་གི་རྒྱ་ནག་གཞུང་ཚབ་ཁང་ནས་ཁྱོད་ཚོ་བདུན་ཕྲག་རེ་རེ་ལ་བསྡད་ད་ཧ་གོ་གི་རེད། དེ་ལས་འགུལ་དེ་ཁྱོད་རང་ཚོས་ད་ཡར་རྒྱས་གཏོང་བྱེད། ཁྱོད་རང་ཚོས་ད་ཇོ་བོ་རིན་པོ་ཁྱོད་རང་ཚོས་དེ་ནས་ཉེ་སེ་གི་རེད། ང་སྐྱག་རྫུན་མེད། ལས་འགུལ་མ་སྤེལ་ར་ནས་ཅིག་ནང་ང་བསྡད་བསྡད་ནས་ཅིག་ཆེན་པོ་ཆེན་པོ་ནས་བཤད་བསྡད་ན་ཁྱོད་རང་ཚོས་བཤད་ད་འགོ་ཚུགས་གི་མ་རེད། ང་སྐྱག་རྫུན་མེད། ཁྱོད་རང་ཚོ་གི་ཁ་ཡོད་ལག་ཡོད་གི་ལས་འགུལ་སྤེལ་ཆུ་ཚོད་གཏོང་ད་ཅི་ད་ཁྱོད་རང་ཚོ་ག་འདྲས་ལས་འགུལ་སྐབས་ལས་ག་འདྲས་སུ་ད་ཁྱོད་རང་ཚོ་དེ་ལྟ་ན་ཧ་གོ་རེད། ཁྱོད་རང་ཚོ་དང་པོ་ཚོད་ལྟ་བྱ་དགོས་རེད། མི་ཟིག་བཤད་བསྡད་ན་ལས་སླ་མོ་འདྲ་མཐོང་གི་རེད། ཁྱོད་རང་ཚོ་བསྡད་བསྡད་ར་ས་ཆ་ཁུག་ཀྱོག་ཅིག་ལ་ཀོ་ཧྥི་སི་ཐང་འདི་འདྲ་བསྡད་བསྡད་ན་ཁྱོད་རང་ཚོ་ལས་སླ་མོ་འདྲ་མཐོང་གི་རེད། ཁྱོད་རང་ཚོ་ཁ་ཡོད་ལག་ཡོད་གི་ཆུ་ཚོད་གཏོང་འགྲོ་སོང་གཏོང་ཁྱོད་རང་ཚོ་གི་རང་བསམ་བློ་གཏོང་ད་དེ་འདྲ་བྱས་ད་ཁྱོད་རང་ཚོ་དེ་ནས་ཁྱོད་རང་ཚོ་ཉེ་སེ་གི་རེད། ང་སྐྱག་རྫུན་མེད། དེ་ནས་མི་རིགས་ཀྱི་ལ་རྒྱ་ཤུགས་ཆེན་པོ་ཡོང་གི་རེད། དབྱིན་ཇི་མ་ལབ་ན་ཨིན་ཁི་རི་སི་ཆགས་ཀྱི་རེད་ད། ང་སྐྱག་རྫུན་མེད། ད་ག་སེ་ལས་འགུལ་མ་སྤེལ་རེད་ནས་ཅིག་མི་སུ་གི་ཅིག་ཅིག་དུས་ན་ཅིག་ཁ་འདྲ་བོ་སྡང་བ་ཅིག་དེ་ལ་ཅིག་ལས་སླ་མོ་འདྲ་དེ་འདྲ་བསམ་མ་འདུག་ད་དེ་ཁྱོད་རང་ཚོ་དཔེ་ད་ཧ་གོ་གི་རེད། ང་སྐྱག་རྫུན་མེད་ད། ང་སྐྱག་རྫུན་རྩ་བ་ནས་བཤད་གི་མེད་ར། དངོས་གནས་དྲང་གནས་ཁྱོད་རང་ཚོ་ད་ཧ་གོ་གི་རེད། འོ་དེ་འདྲ་ཡིན། ཨ་ནི་ངས་ད་ལྟ་དེ་མང་པོ་མི་ཤེས། ཨ་ནི་དེ་ནས་སང་ཉིན་གཟའ་ལྷག་དཀར་རེད། ད་བརྗོད་དུས་ཙམ་པ་ལ་ཨ་ནི་ངའི་རེ་བ་ལ་ཨ་ནི་ཊོ་རོན་ཊོ་གི་ཨ་ནི་ད་ལྟ་གི་ངའི་ལྷག་དཀར་གི་ཚོགས་མི་ཨ་ནི་སང་ཉིན་ལས་འགུལ་སྤེལ་གི་རེད། གཟའ་ལྷག་དཀར་རྟག་པར་every Wednesday ཊོ་རོན་ཊོ་གི་ང་ཚོའི་དགྲ་བོ་རྒྱ་ནག་གཞུང་ཚབ་ཁང་ལས་འགུལ་སྤེལ་གི་ཡོད་རེད། ད་བརྗོད་དུས་ཙམ་པ་ལ་དངོས་གནས་དྲང་གནས་གི་དམིགས་བསལ་གི་ང་ཚོའི་ཊོ་རོན་ཊོ་གི་ནང་ལོགས་ལ་བོད་པ་ཁྲི་གཅིག་དང་གཅིག་ས་ཆ་གཅིག་ལ་ཡོད་རེད། ད་ཇེ་མི་སན་དང་ཨི་ཏོ་བི་ཀོ་བར་ལོགས་ད་སྐར་མ་10 15ལམ་ཁ་རེད། མོ་ཊ་གཏོང་ན་དངོས་གནས་དྲང་གནས་རྐང་པ་བརྒྱབ་ན་ཆུ་ཚོད་ཕྱེད་ཀ་གི་ལམ་ཁ་རེད། དེ་བྱེད་དུས་ཙམ་བྷ་སི་དུ་སྟབས་བདེ་བོ་རེད། རྒྱ་ནག་གཞུང་ཚབ་ཁང་ད་འདི་བྷི་ལོར་དེ་སེན་ཇོར་ཇི་གི་སབ་ཝེ་སི་ཊེ་ཤན་ལ་ཡོད་རེད། དེ་བྱེད་དུས་ཙམ་པ་ལ་དངོས་གནས་དྲང་གནས་གི་ངའི་རེ་བ་ལ་ཊོ་རོན་ཊོ་གི་བོད་པ་དེ་ཚོ་དཔེ་མི་སྲིད་ཡག་པོ་ཡོད་རེད། སྤྱིར་བཏང་གི་ཡིན་ན་ རྒྱ་མི་NBC་ལ་འགྲོ་རྒྱུ་དེ་སྐབས་ལས་ཁག་པོ་འདྲ་ཡོད་རེད། ད་ཡང་ང་ཅག་འཛིན་མེད་ད་སྐད་ཆ་དྲང་མོ་བཤད་དགོས་ར། ཕྱི་གསལ་ནང་གསལ་དང་ཁ་ཡོད་ལག་ཡོད་གི་དང་རི་ཡ་ལི་ཊི་གི་སྐད་ཆ་དངོས་ཡོད་གནས་ཚུལ་བཤད་དགོས་རེད། ད་ཡང་དེ་རྒྱུ་དེ་ཙམ་པ་ལ་ཨ་ནི་སྐུ་མཁྱེན། ཁྱོད་རང་ཚོ་གི་ཊོ་རོན་ཊོ་ཡོད་ན་ཅན་དངོས་གནས་སྐུ་གཞས་ལ་དཔེ་ཞབས་བྲོ་འཁྲབ་ཡག་པོ་རེད། དངོས་གནས་མི་རིགས་ཀྱི་ད་རིག་གཞུང་རེད། མི་རིགས་ཀྱི་ཐུན་མོང་མ་ཡིན་པའི་གི་རང་སྐུ་གཞས་རེད། ཡིན་ད་ཡིན། ཡིན་ན་ཡང་མཚམས་མཚམས་ལ་ཁྱོད་རང་ཚོས་བསམ་བློ་དེ་བཏང་ཆགས་ན་ཨ་ནི་ང་ཚོའི་དགྲ་བོ་ང་ཚོ་དཔའ་མགོ་བཟོ་ནོ་ང་ཚོ་ས་མཐའ་ལུང་པ་ལ་བཞུགས་དགོས་ཡ་འདི་རྒྱ་ནག་དམར་ཤོག་གཞུང་གིས་ང་ཚོ་སྡུག་པོ་གཏོང་རྒྱུ་ར། དེ་རྒྱུ་དུས་ཁྱོད་རང་ཚོ་གི་མི་རིགས་ཀྱི་ལ་རྒྱ་དངོས་གནས་བསམ་གི་ཡོད་ན་ཁྱོད་རང་ཚོ་ད་ཅིག་ཡང་དེ་སུ་ཅིག་བསམ་བློ་རྒྱ་ཆེན་པོ་གཏོང་ཐུབ་ན་དངོས་གནས་ཊོ་རོན་ཊོ་གི་ལྷག་དཀར་གི་ཕྱེད་ཀ་རྟག་པར་ཡོད་རེད། ཆུ་ཚོད་8་པ་ནས་ཨ་ནི་ཆུ་ཚོད་9་དང་ཕྱེད་ཀ་བར་ལོག་རེད། མཚམས་མཚམས་ནི་ཆུ་ཚོད་10་པ་རེད། མང་ཆེ་བ་དེ་རྒྱུ་དུས་ཙམ་པ་ལ་ཨ་ནི་ཊོ་རོན་ཊོ་གི་ནང་ན་གལ་སྲིད་ཡོད་པ་ཡིན་ན་ཆུ་ཚོད་དང་པ་ཡོད་ན་དངོས་གནས་དྲང་གནས་སང་ཉིན་ཕྱེད་ཀ་ཆུ་ཚོད་8་པ་ནས་ཆུ་ཚོད་9་དང་ཕྱེད་ཀ་ལ་ཨ་ནི་ང་ཚོའི་དགྲ་བོ་རྒྱ་ནག་དམར་ཤོག་གཞུང་ལ་ཨ་ནི་འདི་ཞི་བའི་སྒོ་ནས་ལས་འགུལ་སྤེལ་གི་ཡོད། དེ་རྒྱུ་དུས་ཙམ་པ་ལ་ཨ་ནི་སུ་སོང་ན་དངོས་གནས་རྗེས་སུ་ཡི་རང་ཡོད། ཨ་ནི་རང་བཙན་རྩོད་དགོས་ཡོད་ན་རེད། དབུ་མའི་ལམ་རྩོད་དགོས་ཡོད་ན་ཡིན་ན་ངའི་ལས་འགུལ་དེ་རང་བཙན་རྩོད་གི་མེད། གང་ཡིན་ཟེར་ན་ང་རྒྱལ་བ་ཡིད་བཞིན་ནོར་བུ་གི་མ་གཏོགས་སྐྱེ་བ་འདི་ཕྱི་ལ་སྐྱབས་བཅོལ་ས་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་རེད། གོང་ས་མཆོག་རེད། དེ་རྒྱུ་དུས་ཙམ་པ་ལ་ཨ་ནི་རྒྱལ་བ་ཡིད་བཞིན་ནོར་བུ་གི་རྒྱ་ཆེ་བ་དང་གཏིང་ཟབ་པ་གི་ཨ་ནི་ད་ལྟ་གི་དགོངས་གཞི་དེ་ཨ་ནི་གཉིས་ཕན་དབུ་མའི་ལམ་དུ་འཇུག་གི་ཐོག་ནས་རྩོད་གི་ཡོད་རེད། དེ་རྒྱུ་དུས་ཙམ་པ་ལ་ཨ་ནི་ང་རང་ཡིན་ན་ད་ཅིག་སོ་སོ་ལ་ད་སྐྱེ་བ་འདིའི་འདི་སྐྱེ་བ་རྗེས་མ་གཉིས་སྐྱབས་བཅོལ་ས་དེ་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད་དུས་ཙམ་པ་ལ་ཨ་ནི་རྒྱལ་བ་རིན་པོ་ཆེའི་དགོངས་གཞི་སྒྲུབ་དགོས་ཡ་རེད། གང་ཐུབ་ཐུབ་ད་ཚང་མ་ད་སྒྲུབ་ཐུབ་གི་མ་རེད། ཡིན་ན་ཡང་དེ་ནས་ད་ག་ནང་བཞིན་གྱི་སོ་སོ་གི་གཞུང་དེ་བཙན་བྱོལ་བོད་གཞུང་བཟོ་རྒྱུ་རེད། དེ་རྒྱུ་དེ་བོད་གཞུང་ད་རྒྱལ་བ་རིན་པོ་ཆེའི་ལངས་ཕྱོགས་བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་ད་ལངས་ཕྱོགས་བཟོ་དགོས་ར། ད་ཅིག་ཐབས་ལམ་སུ་བཙལ་གི་ཡོད་ར། ད་གཉིས་ཕན་བཟོས་དུས་ན་འོ་ད་རྒྱུ་དེ་ད་དབུ་མའི་ལམ་དེ་ད་ག་ནས་བོད་ལ་རང་དབང་བཟོ་གི་ཡོད་རེད། ད་ང་བོད་ལ་དབུ་མའི་ལམ་བཟོ་དགོས་མ་རེད། ད་ང་བོད་ལ་རང་དབང་ད་བོད་གི་ན་བདེ་སྐྱིད་གི་ཉི་མ་སུ་ཤར་དགོས་བཟོ་གི་ཡོད་རེད། ད་རྒྱུ་དེ་ཙམ་པ་ལ། རང་བཙན་རྩོད་ནི་དེ་ཚོ་ལ་ང་རྩ་བ་ནས་དགག་པ་རྒྱག་གི་མེད། ང་རྩ་བ་ནས་ནི་ཨ་གེན་སི་ཊི་བྱ་གི་མེད། དངོས་གནས་བཀྲ་ཤིས་བདེ་ལེགས་རེད། གཙོ་དངོས་གནས་དྲང་གནས་སོ་སོ་ལ་འཇོན་ཐང་དང་དངོས་གནས་ཀྱི་ལ་རྒྱ་དང་བློ་ཁོག་ཡོད་ན་ཡིན་ད་ཡིན། རང་བཙན་འོ་ངོ་མ་ནས་རང་བཙན་རེད། ད་ལྟ་ཡིན་ན་འོ་རང་བཙན་ཡིན་པ་འགྲོ་རེད་ཅིག་ཨ། དེ་རྒྱུ་དེ་ཙམ་པ་ལ་ནི་ཁྱོད་རང་ཚོ་གི་དངོས་གནས་དྲང་གནས་ཀྱི་འོ་མི་རིགས་འདི་ང་ཚོ་འོ་བཟོ་རྒྱུ་འདི་ལ་དངོས་གནས་བཀྲ་ཤིས་དགོས་ན་ཁྱོད་རང་ཚོ་གི་སོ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 ་ཉི་མ་རེ་རེ་བསམ་བློ་ཅིག་བཏང་དེ་ར། དངོས་གནས་ཅག་ཙམ་སོ་སོ་ག་ཚོད་རྩ་ཆེན་པོ་འདུག་སོ་སོ་གི་རྒྱལ་ཁབ་དེ་མི་རིགས་འདི་ག་ཚོད་རྩ་ཆེན་པོ་རེད། རྒྱལ་ཁབ་མི་རིགས་མེད་ན་དཀའ་ངལ་ཆེན་པོ་ཡོད་རེད། དངོས་གནས་ང་ནི་ཚོར་ཆེན་པོ་ཚོར་ཐུབ་ཀྱི་འདུག་ཡང་ཁྱོད་རང་ཚོ་བསམ་བློ་བཏང་ཡ་རེད། ད་རྒྱུ་དེ་ཙམ་པ་ལ་ནི་རང་བཙན་རྩོད་ཀྱི་ཡོད་ན་ཕེབས་ཤོག་དངོས་གནས་ང་ག་དུས་ནས་ལབ་ཀྱི་ཡོད། ཊོ་རོན་ཊོ་གི་ངའི་ལས་འགུལ་གི་དེ་ལ་ད་རང་བཙན་རྩོད་ནས་དབུ་མའི་ལམ་རྩ་བ་ནས་ཁྱད་པར་མེད་ལ་ཡིན། སོ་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 ལ་ལྟ་གྲུབ་རེད་ལ་ཡིན་ར། ལྟ་གྲུབ་མི་འདྲ་ཅིག་མི་འདྲ་ཅིག་ཁྱད་པར་ཡོད་མ་རེད། སོ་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 ལངས་ཕྱོགས་རེད། ང་ནི་ཚང་མ་རྒྱབ་སྐྱོར་བྱ་གི་ཡོད། རང་བཙན་རྩོད་ནི་དེ་ཚོ་ལ་རྒྱབ་སྐྱོར་བྱ་གི་ཡོད། དབུ་མའི་ལམ་ད་རྒྱབ་སྐྱོར་བྱ་གི་ཡོད། ང་རང་རང་དབང་ཐད་ཀ་ཤུགས་རྒྱག་གི་ཡོད། འོ་དེ་རེད། ཨ་ནི་ང་ཅིག་ག་དེ་རེད་འདི་རེད་ཟེར་ནས་རྩ་བ་དབྱེ་བ་བྱ་གི་མེད། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡིན། རྗེས་སུ་ཡི་རང་ཡོད། ཇོ་རིན་པོ་ཡོད། འོ་དེ་འདྲ་ཡིན། ཨ་ནི་སང་ཉིན་ཨ་ནི་ང་ཚོའི་ལྷག་དཀར་གི་འདི་ནི་ང་ངོ་དེབ་འདི་ཐད་ཀ་ངོ་སྤྲོད་སུ་ཅི་བྱ་དགོས་འདུག་ཁ་ཐུག་གི་ར། ཨ་ནི་སང་ཉིན་ཕྱེད་ཀ་འགྲོ་ནི་དེ་ང་ཚོ་གི་ད་ངའི་ལྷག་དཀར་གི་ཚོགས་མི་ད་ལྟ་ཅོ་ཨ་ནི་ད་ལྟ་གི་ཅོ་ས་དེ་གང་ག་ལ་རེད། ཨ་ནི་ཚང་མ་ཧ་གོ་རེད། ཁོ་རང་ལྷག་བསམ་ཆེན་པོ་རེད། མི་རིགས་ཀྱི་ལ་རྒྱ་རྒྱལ་བ་རིན་པོ་ཆེའི་དགོངས་གཞི་དཔེ་སྒྲུབ་གི་རེད། ད་ག་ནང་བཞིན་གི་ཨ་ནི་ཨ་ཅག་ཚེ་རིང་ནོར་འཛོམས་ལགས་རེད། སྤྱི་ཟུར་ལགས་རེད། ཚེ་རིང་ནོར་འཛོམས་ད་ལྟ་ཨི་མི་གྷི་རེ་ཤན་ལས་ཀ་བྱེད་གོ་རེད། ད་ག་ནང་བཞིན་གི་ང་ཚོ་ཁ་ན་ཌ་ཊོ་རོན་ཊོ་གི་ཨ་ནི་མདོ་ཁམས་ཆུ་བཞི་སྒང་དྲུག་གི་ཨ་ནི་པྲེ་སི་ཌེན་ཊི་ར་ཚོགས་གཙོ། ཨ་ནི་ད་ལྟ་ཨ་ཅག་པ་སངས་ལྷ་མོ་རེད། ཨ་ནི་གཞན་པ་ཨ་ནི་ང་ཚོ་བཀྲ་ཤིས་ཆོས་སྒྲོན་རེད། ཨ་ཅག་བཀྲ་ཤིས་ཆོས་སྒྲོན་རེད། མོ་རང་འཛམ་ལ་བུ་གི་དེ་རྟག་པར་ཡོང་གི་རེད། ད་ག་ནང་བཞིན་གི་ཅོ་ས་ཅོ་ཡེ་ཤེས་ལགས་རེད། ཁམས་བྲག་མགོ་ནས་རེད། ཨ་ནི་ད་ག་ནང་བཞིན་གི་བསྟན་འཛིན་ཕུན་ཚོགས་རེད། བསྟན་འཛིན་ལག་སྟེར་རེད། ཨ་ནི་ད་ག་ནང་བཞིན་གི་ང་ཚོ་སི་ཀ་བྷོ་རོ་ནས་ཨ་ཅག་ད་ལྟ་གི་པ་སངས་ཚེ་རིང་ཡོད་རེད། མོ་རང་ནང་མི་དེ་ཚོ་མཚམས་མཚམས་ཡོང་གི་རེད། ཨ་ནི་ཨ་མ་ཟླ་བ་ལགས་རེད། ཨ་ནི་མོ་རང་ནང་མི་དེ་ཚོ་མཚམས་མཚམས་ཡོང་གི། དེ་རྒྱུ་དེ་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ད་ནི་གཞན་པ་དེ་འདྲ་དྲན་པ་བརྗེད་ཡོད་ན་སྙིང་ཐག་པ་ནས་དགོངས་དག་ཞུ། ཨ་ནི་ང་རང་གི་ལྷག་དཀར་ད་ཆི་ཟིག་ཐོག་ནས་རྒྱབ་སྐྱོར་ཤུགས་ཆེན་པོ་བྱ་གི་འདུག་ཚང་མ་ལ་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ། ཨ་ནི་ང་མ་ལས་སི་བར་ཐོག་ཁྱོད་རང་ཚོར་ཆུ་ཚོད་དང་པ་ཡོད་ན་ངའི་ལྷག་དཀར་དེ་ལ་དངོས་གནས་དགྲ་བོ་རྒྱ་ནག་ལ་ཁ་ཐུག་བཅག་དགོས་གི་ཡོད་ན་ཁྱོད་རང་ཚོ་ལ་རྒྱ་ནག་དམར་ཤོག་གཞུང་དུ་ནི་རང་མོ་འཇགས་གི་མིན་ཟེར་བ་ཡིན་ན་ཁྱོད་རང་ཚོ་གི་བོད་ནང་ལ་བོད་མི་ས་ཡ་དྲུག་གི་མགྲིན་ཚབ་པ་དང་སྐུ་ཚབ་བྱ་དགོས་ཡོད་ན་ཁྱོད་རང་ཚོ་རྒྱ་ནག་གཞུང་ཚབ་ཁང་སོང་ན་ང་ལྷག་དཀར་ཁོང་ཚོ་རོགས་ཁ་ཁོང་ཚོ་ལ་སོང་ན་རོགས་པ་རྒྱག་རོགས་བྱེད། དངོས་གནས་དྲང་གནས་ལས་འགུལ་གཅིག་ཆུ་ཚོད་1་ཡིན་ན་རེད། ཆུ་ཚོད་ཕྱེད་ཀ་ཡིན་ན་སྤེལ་རོགས་བྱེད་ལབ་རྒྱུ་ད་ཡིན། ང་རང་གིས་འདི་ནས་དཔེ་དུ་གང་ཐུབ་ཐུབ་དེ་ང་རང་དཀའ་ལས་བརྒྱབ་ན་ད་འགྲོ་གི་ཡོད་དུ་རྒྱུ་ད་ཡིན། ཨ་ནི་ད་ག་རང་འདི་མཚམས་བཞག་བཞག་གོ། ཨ་ནི་ཚང་མ་ལ་ཚེ་རིང་། ཨ་ནི་སང་ཉིན་མཇལ་ཡོང་། ཨ་ནི་ཚང་མ་གཟིམ་ས་བདེ།